ལྷག་བསམ་ལྡན་པའི་གཟིགས་མོ་གཟིགས་མཁན་ལྷན་རྒྱས་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད་ལེ། དེ་རིང་བ་ང་ཚོའི་མི་གང་བོས་ཐད་གཏོང་བྱས་ར་དེ་ལྟར་སོ་ལྟར་པོ་ཅིག་ཅིག་པ་ཅིག་བས། བྱས་ཙང་ང་རེ་ཐད་གཏོང་ར་དེ་བེད་ཅིག་པ་ཅིག་པ་ཡིན་ད། ད་ཡང་འོ་དེ་རྗེས་ལྟོས་ཚོད་ལས་སྐད་འདི་ཤོག 亲爱的网友们，大家好，我是山南如巴多吉。今天我给你们介绍的这个是藏历29号的晚饭，这个叫， ཨ་ཙི་ད་དགུ་ཐུག་རྒྱ་སྐད་གང་ཟེར་དགོས་པ་ཅན། ཨོ། དགུ་ཟེར་ན་ཇོ། ཐུ་གུ་ཟེར་ན་སྨད། ཨོ་ས། ཇོ་ག་སྨད། ད་ཇོ་ག་སྨད་里面放了很多东西去，吃的时候，哦，出来了桃子的话，看不，我的这个人，新的一年里好得很，安安全全的吧。哦，当然出来了哦，辣椒的很。我的这个人嘴巴太多太多，像我老婆一样。哦，当然。 ཨོ་ཙི་ནང་པ་པ། ད་ལོ་གསར་འགྲོ་ཚར་འདི་པ་སོ་སོ་ང་རོགས་པ་ར་ཡོང་རྩིས་མེད་པས། ལ་ལ་ལ་ལ། ཏའོ། ཏའོ་རང་ཡོང་པ་ད་ག་པར་འགྲོ་ཡི་པས། ངས་ང་ཚོའི་གྲོང་ཚོའི་ནང་མི་གི་གྲོང་ཚོའི་གནམ་གསར་ར་དེ་ཐད་གཏོང་ར་ཅིག་བྱེད་ག་འགྲོ་ག་བྱས་ཡིན། ད་ང་ཚོའི་བབ་དེ་དེང་སང་བེ་ད་ཧོར་དོ་ཡིན་རྐྱང་རྐྱང་པོ་གོ། ད་འདོད་གང་ས་ཕིའི་ནང་ནས་ཕ་ཡུལ་ངོ་སྤྲོད་ས་བྱས་རྗེས་མཛེས་སྡུག་ལྡན་པའི་གྲོང་གསེབ་གསར་པའི་ཡུལ་སྐོར་ས་ཚིགས་རྩོད་ལེན་བྱས་ཡིན་ས་བྱས། ཡིན་གོ་ཆོག་ཝེ། སོ་སོའི་བསམ་ལ་སོ་སྟིང་དྲན་ཡིན་བསམ་གི། དེ་མོ། ད་ལི་ཐང་གི་རྟ་མགྲིན་དང་ང་ལྷོ་ཁའི་ནོར་བུ་གཉིས་སྐྱེས་སུ་སྐྱེས་ཡུལ་ཆ་མེད་ནས་ཕ་ཡུལ་དྲིལ་བསྒྲགས་ཅན་གྱི་ཕུགས་འདུན་དེ་ཡང་གཅིག་པ་གཅིག་རྐྱང་ཡིན་མདོག་ཡིན་པ་ཆ་ཞོག་ཨ་ལེ་འོ་ཅི་བས་པོ། ད་འདི་བུམ་ནང་ལ་ཡོང་ཙང་གཞུང་ཞབས་པ་ཡིག་ཚད་གཏོང་ཡ་དེ་ཡག་པོ་ཅང་ངོ་ལེ། ཡོ་ཡོ། ད་དེ་རིང་ཡིག་ཚད་དེ་ཡིན་གཅིག་མིན་གཅིག་གཏོང་འཇུག་པ། བྱས་ཙང་བྱས་པོ། ཡོ་ཡོ། ད་ང་ཉོ་ཐུག་དགོས་ག་འགྲོ། ཡོ་ཡོ། ད་ཡང་གུ་ལུ་ཡུ་ཡ་བྱས་མཉམ་པོ་ཆོས་འབྲིང་པ། བྱས་ཙང་། ཨ་ཙི། དེ་རིང་པཱ་ལགས་དོ་ཡིན་འབྲི་པོ་དེ་ནི་མགྱོགས་སེ་ཚར་སོང་། ཡིན་ནའི་པཱ་ལགས་ཁོང་ཧྥན་སི་ཁྲི་བརྒྱད་ལྷག་འདུག་གོ་ཨེ་ད་ག་རང་ཡིན། གལ་སྲིད་པཱ་ལགས་ཁོང་གིས་ང་ཚོའི་ཀུང་སིའི་ཐོན་རྫས་དེ་དྲ་ཐོག་ནས་ཚོང་རོགས་བྱས་ན་ཡག་པོ་ག་ཚད། ད་ཡིན་ནའི་ངའི་པཱ་ལགས་དང་ཨ་མ་ལགས་ཀྱིས་རྟག་པར་ཅིག་སྐུ་ངོ་ཡོན་ཡིག་ཚད་གཏོང་སྐུ་ངོ་ཡོན་ཡིག་ཚད་གཏོང་ཟེར་བྱས་ང་ཚོའི་ལས་ཀ་རྒྱབ་སྐྱོར་སྐོར་བྱེད་མི་འདུག་བྱས་ཙང་ངས་དེ་རིང་ནང་ལོ་གསར་བཏང་བའི་གོ་སྐབས་དེ་བསྟན་བྱས་ཁོ་ན་གཉིས་ཀྱི་བསམ་བློ་རྙིང་དེ་རྦད་དེ་མེད་པ་བཟོ་གི་ཡིན། ལྷན་རྒྱས་ཨ་ལས་ཞུ་ཨ། ཨོ། ད་ལོའི་ཐུག་པའི་ནང་སོལ་དེ་པོ་རང་དོན་གཏན་འཁེལ་བ། ཨ་ལས་དཔེ་སོ་སོ་དུས་འགོ་ཡིན་ན། ཨར་ཀོང་སོ་སོ་དུས་མེད་འགྲོ། ཡིན་གོ། ཨ་ཙི། སྤོམ་པ་ལ། ཏེ་པོ་ཅི་ཚེ་ཆོན། ཨ་ཙི། པཱ་ལགས་ཨ་མ་ལགས། ད་དེ་གང་ན་ཡིན་ནི། བ་ཚ་གང་ག་ས་དེ་ང་གཡུག་ཅེ། ཨ་ཙི། ཨ་ཙི། སོ་སོ་ཉིན་ད་ཉིན་ཀྲུའུ་ཞི་གང་གོ་ས་དེ་ག་གཡུག་བྱས་ཙང་ཅན། འོ་ཅི་པའི་པཱ་ལགས་དེ་ཕེབས་ད། པཱ་ལགས་ཁྱེད་རང་གིས་དོ་ཡིན་ན་བསྐུར་བའི་མཛེས་སྡུག་ལྡན་པའི་གྲོང་གསེབ་གསར་པ་ཞེས་པའི་མུ་འབྲེལ་ལེ་ཚན་དེ་ད་དོ་སྣང་གནང་མཁན་མི་མང་པོ་ཞེ་དྲག་འདུག་ག་ཨ་ཙི་ཡོད་གོ་ཆོ། ད་དེང་སང་ང་ཚོའི་གྲོང་གསེབ་གསར་པ་སེམས་མ་ཤོར་མི་སུ་ཡོད་པ་གི་དེ་ནི། གཙོ་བོ་དེ་པཱ་ལགས་ཁྱེད་རང་ངོ་སྤྲོད་ཡག་པོ་གནང་ཙང་བྱས་པ་རེད། ཧྥན་སི་ཅི་དང་ཁྲི་བརྒྱད་ལྷག་འདུག་ག་བྱས་ཙང་པཱ་ལགས། ངའི་བསམ་པ་ང་ཚོའི་ཀུང་སིའི་ཐོན་རྫས་འདི་དྲ་ཐོག་ནས་ཚོང་གཉེར་བྱས་ཁྱེད་རང་འཚམས་ཤིང་རེད་ཤག་ད་གང་ཀུང་སི་བས། དེ་གིས་ང་ཚོས་སོ་སོ་ཡིག་ཚད་གཏོང་ག་ཚོད་ཟིན་འདུག་ཨ་ཙི་སོ་སོ་ཁ་ལ་ཉན་ཡས་མེད་ཚ་ལ་ང་ནི། བྱས་ཙང་། ཨ་མ་ལགས་གང་ལྟར་ང་ཀུང་སི་བཙུགས་ཚར་སོང་རྒས་པའི་ད་ལོ་ཟེར་ཡོད་མ་རེད། ཨ་ཙི། མ་གཞི་ཁོ་ནས་བུ་མོ། སོ་སོ་དེ་ཀུང་སི་ནང་དེ་འཛུལ་དགོས་དོན་མེད། ད་དེ་བཙུགས་པ་ལས་སླ་པོ་བཀོད་པ་ཡོད་པ་གི། དེ་ལས་གཞུང་ཞབས་པའི་ཡིག་ཚད་དེ་ཕར་ཡག་པོ་བྱས་གཏོང་དེ། པཱ་ལགས། རྒྱལ་ཁབ་ནས་ང་ཚོ་སློབ་གྲྭ་ཆེན་མོ་ཚོ་བྱ་གཞག་གསར་གཏོད་བྱས་ཐད་རོགས་པ་ཞིབ་ཕྲ་གནང་ཙང་ང་ཚོ་སློབ་གྲོགས་ཁ་ཤས་ཤིག་གིས་མཉམ་པོ་ཀུང་སི་དེ་བཙུགས་པ་ཡིན། འོ་བྱས་པས། འདི་དང་པཱ་ལགས། འདི་ང་ཚོ་སོ་སོས་ཇུས་འགོད་བྱས་པའི་ཏུ་ཏུར་ད། སོ་སོས་ཇུས་འགོད་བྱས་པའི། ཨོ། ད་ལྷན་རྒྱས་ཚོ་གཟིགས་ན་ད། དེང་སང་མི་དེ་ཚོ་ག་ལེའུ་དང་ཏུ་ཏུར་བཟོས་བྱས་ཀུན་གོ་འདྲ། པཱ་ལགས་ནི། འོ་བྱས་པས། མོ། འདི་སོ་སོའི་དཔལ་ལྡན་བྱས་ནིམ་དེ་སྤུ་ཅི་ཉོས་པ་ཡ། ཨ་ཙི་པཱ་ལགས་ནི། ཏིང་ཏིང་ཏིང་། བདེ་སྐྱིད། ད་འོ་ན་ང་ཚོ་འདུག་སེ་བྱེད་དོ། རྒྱན་ཅིག་བཞག་སོ་སོའི་ཡིག་ཚད་བཏང་མ་བཏང་ཐག་གཅོད་དོ། རྒྱན། རྒྱན་ག་རེ་བཞག་ན་ག་ཡ། སོ་སོའི་ལེའུ་དེ་ཁྱེར། གྲོང་ཚོའི་ནང་མ་སྐོར་ཁ་ཤས་བརྒྱབ་བྱས་བཙོང་ག་རྒྱུགས། གལ་སྲིད་འདི་ཆུ་ཚོད་2་ནང་ཉོ་མཁན་བྱུང་སོང་ན་སྤོ་ང་གཉིས་ཀས་སོ་སོའི་ལས་ཀ་ཐེ་ཇུས་ཅི་བྱས་མ་ཡོང་། ཨོ་ཕ། ད་བྱས་ནས་ལས་ཉོ་མཁན་བྱུང་མ་སོང་ན། ང་གཉིས་ཁར་ཉན་བྱས་ཡིག་ཚད་འདི་གཏོང་ཡས་པོ། དངོས་གནས་ཨེ། དངོས་གནས། བྱས་ན་ཁྱེད་རང་གཉིས་འགྱོད་ཀྱི་ན་མེད་ད། ལོས་འགྱོད། པཱ་ལགས་ང་དྲི་པོ་ལྕག་ཅིག་ཡར་གནང་དང་། ཨ་ལས་ལྕག་ཟེར་འདི་ཉིན་རེ་སྐྱོ་དེ་ཡོད་པ་དེ། འོ་བྱས་པས་ད་ལྟ་ང་ཕྱག་རོགས་བྱས་ན་ཨ། ཡ་ད་ངས་རོགས་གང་བྱེད་པ་ག་དེ། བྱས་ཙང་བྱས་མ་གཞུག་ནས་སྤོ། སྟོད་ཐུང་ཀྱོག་གྲིབ་འདི་ཤི་ད་མི་ལ་བལྟས་བྱས་ནས་ལས་མེད་ཟིག་པ། བྱས་ཙང་ད་ནན་ཏན་སུས་བསྐོན་ཡོང་དེང་སང་། བྱས་ཙང་བྱས་དེང་སང་ཕྲུ་གུ་ར་དེ་ཚོ་གང་བསམ་ཡོད་ན། བུ་མོ། ད་ཆུ་ཚོད་2་ལས་མེད་པ་དེ་གི་རིམ་པའི་སྟོད་ཐུང་དེ་གྲོང་ཚོ་ནང་མ་ཚོང་ག་རྒྱུ་དེ་མགོ་འཁོར་བྱས་གང་བྱས་པས་དེ་ནི། པཱ་ལགས་ནི་ཕྱི་ལོགས་སྟོད་ཐུང་སི་སྟོད་ཐུང་སི་སི་ག་འགྲོ་མ་རེད་ད། ཨོ། ད་ལྟ་ཝང་ལོག་ཞིག་ད་རེད། དྲི་པོ་ནང་ནས་ཕ་ཡུལ་ངོ་སྤྲོད་བྱས་བཅུག་གོ་གི་ཚིག་མ་རེད། ཨ་ལས། ཁྱེད་རང་གིས་ཁྲིམས་ལུགས་དང་མཐུན་པའི་གཞུག་གུ་ཅ་ལག་ག་རེ་བཙོང་ནའི་འགྲིག་རེད། ཨ་ནི་ཁྱེད་རང་ཧྥན་སི་ཁོ་ན་ཚོའི་བློ་ལ་ཕྱིན་ཉོ་གི་རེད། དེའི་མིང་ལ་直播带货ཟེར། ཨ་ལས་འོ་དེ་འདྲས་བྱས་འོ་ནོ། ད་ཇན་པ་པས་ཨ་ལས་དྲི་པོ་ཅིག་སྟེར་དགོས་ཅི་པས། པཱ་ལགས་ཁྱེད་རང་གིས་སྟོད་ཐུང་འདི་མཆོད་བྱས་ངོ་སྤྲོད་ཞིག་གནང་དང་། འདི་གོན་བྱས་འོ། ཨོ། ཡོ་ཡོ། ཨ་ལས་པ་པས་ཅིག་སྤྲད་དགོས་བྱས་ག་ཁྱོད་ལྟོས་བྱས། ད་པ་པས་འགྲོ་ཡ་འདུག 今天我给你们介绍的这个衣服是，不是衣服里面的衣服啊。哦，这个衣服男人的穿的话，这个人帅气得很。哦，像我一样的哦。但女孩子穿的话，漂亮得很，像孔雀一样。变魔珠。 ཨ་ལས་མ་པ་མོ་ཊ་ཁྱེར་ཕ་ཤི་ཙི། ཨ་ཙི་ད་ཕ་ཤི་ཙི་ད། 不好意思啊，今天你们想买的话买，明天就没有这个衣服了啊。哦，好好买啊，谢谢，谢谢，谢谢。哦。 ངའི་ཝང་ཧུང་པཱ་ལགས་དེ་དེ་འདྲའི་གྱོང་ལ། པཱ་ལགས་ང་གཉིས་གཉིས་པོ་མཉམ་ལས་བྱས་ན་ངས་ཁྱེད་རང་ཟླ་བ་གཅིག་ལ་3000་ལྷག་ཙམ་སྤྲད་འོང་། ཟླ་བ་གཅིག་ལ་གླ་ཆ་3000་ལྷག་ཙམ། ཨོ། ཨ་ཙི་ཝེ། 3000་ལྷག་ཙམ་སྤྲད་སོང་། ཨ་མས་བཙོང་ནས་ལས་3000་སྤྲད་པ་གས། ཨ་མ་ལགས་ཁྱེད་རང་གིས་ཨེ། ཨོ། ཨ་མས་ཨོ། ཨ་མ་ད་གའི་ཚོང་གི་ཐུག་ཏོ། ཨ་མས་དེ་འདྲའི་བྱེད་ག་རེད་འདུག་བྱས་ཙང་། དེ་ལས་སླ་པ་ལ་དེ་ནི་ཁ་ཡར་གདངས་བྱས་ལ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 ་བཤད་བཞག་འདང་མ་མ་གས། ཨ་ཙི་མོ། ཨོ། དེ་པ་སའི་ནང་བཞིན་ལས་སླ་དེ་འདྲ་ཡོད་དོ་གོ། ཨོ། ད་ག་སིང་མི་ད་གའི་འཇོན་ཡས་སྐོར་འཇོན་དོ། གལ་སྲིད་འཇོན་པའི་དབང་དུ་བཏང་ནས། ཁོ་རི་ནེང་ཆུ་ཚོད་རེ་གཅིག་ག་ལ་གང་ཚ་ཅིག་མེད་ནི་ཤོད་འཁོར་ཐུབ་ཏོ། ཤོད་ཐུབ་པའི་དབང་། ངས་བཙོང་གས་ཅེ། ཨ་ཙི་ངས་བཙོང་གས་ཅེ། ངས་བཙོང་གས་ཅེ། ཨ་ཙི་ངས་བཙོང་གས་ཅེ། ངས་བཙོང་གས་ཅེ། སོ་སོས་ཚོང་ཞིག་བྱས་པ། པཱ་ལགས་ཨ་མ་ལགས་བྲིས། ཨ་མ་ལགས། ལགས། ཁྱེད་རང་ཕ་གིར་ཐད་བྱས་པཱ་ལགས་ནང་བཞིན་བཙོང་ཐུབ་ན་ངས་ཁྱེད་རང་གླ་ཆ་སྤྲད་འོང་། དངོས་གནས་ཨོ། ཨོ། ལ་ལ་ལ་ལ། པོ། ཕི་ན་སྦོམ་སྙིང་རྗེ་འདི་ང་འདྲ་ལ། ཨ་ཙི། ཕིག་སོས་པ། འདི་གི་ནང་རྐང་བཙུགས་ནས་སྙིང་རྗེ་པོ་འདྲ་བཟོ་ཡ་འོ། ང་བ་ཨོ། ཨོ། བ་ད་འོ་ན་སྙིང་རྗེ་མ་ད་དེ་པོ་བ། ཨོ་ད་འདི་འདི་འདི་ད་ཁ་ལོས། ཨ་ཡ་ཨོ་ཨོ་རབ་སོ། ཨ་ཙི་ད་གང་ཅི་ཡོད་པས། འོ་ན་པོ་སོ་སོ་ཁ་ལོས་ས་ལ། ཁ་ལོས་བྱས་ནས་དེ་འདྲས་སྐད་རྒྱག་དགོས་ད་མེད་ག་ལེ་ག་ལེ་ཤོད། ཨ་ལེ་ཡོ་ཡོ་ཨོ་ཨོ་ད་བྱས་ཤོད་འདོ། ཨོ། རབ་སོ་ཧ་ལ། གཡང་དཀར་མ་མོའི་བལ་ལས་བཟོས་པའི་ཁ་དཀྲིས་འདི་ནི་མཐའ་དཀྲིས་གྲུ་བཞིའི་སྟེང་ལ་ཏ་ལ་ཐག་ཐག་ཏ་ལ་ཐག་ཐག་ཨ་མ་ལགས། ཁྱེད་རང་གིས་དེ་འདྲས་བཟོ་མིན་ན་ཉོ་མཁན་ཞིག་མི་ནུས་གོ། བྱས་ཙང་ངས་འདི་ཀ་ཀ་འཇུ་མ་འཇུ་གས་ཆོས་འདྲི་དོ་མེད་ཟེར་བཤད་པ། ངས་ནམ་རྒྱུན་ནས་རྒྱ་སྐད་སྦྱོང་རྒྱ་སྐད་སྦྱོང་ཟེར་ད་དེ་འཇུ་མི་འདུག་གོ། པཱ་ལགས་ཀྱིས་གསུངས་པ་ད་ག་རང་རེད། དྲ་བའི་ཐོག་ལ་མི་རིགས་འདྲ་མིན་སྣ་ཚོགས་ཡོད་རེད། ཨ་མ་ལགས་ཁྱེད་རང་གིས་རྒྱ་སྐད་ཐོག་ནས་ངོ་སྤྲོད་ཞིག་གནང་དང་། ཁྱེད་རང་རྒྱབ་སྐྱོར་གནང་མཁན་དེ་ལས་མང་ཡོད་རེད། བ་ད་ཨ་མས་རྒྱ་སྐད་ད་ཅི་འཇོན་ད་གོ། པོ། རྒྱ་སྐད་ས་འདྲེ་ལས་ལབ་ལབ་ལབ་པ། ཁྱེད་གཉིས་ལྟོས་ཤིག་པད་ཚལ་ལ་པད་ཚལ་ཟ། པད་ཚལ་དངུལ་སྐྱོར་ལ་ལས་ཧ་པང་ཆང་འདྲ་ཟ། དུས་མ་འབའ་གི། ཨོ་བ་བ་ཨོ། ད་འདོད་ལས་སྨན་དང་ཇ་ཚ་སའོ། སྨན་དང་ཇ་ཚ་ཚ་དེ་ག་རེ། ད་ཨ་མས་བྱས་ནི་སྨན་དེ་བ་བྱས་ཇོ་བྱས་ཁྲའོ་ཧྲོ་བྱས་སའི་ཉི་མའི་ཁུལ་བ། ཨོ་ཧེ། ཨ་མ་ལགས་ཁྱེད་རང་གིས་མུ་མཐུད་རྒྱ་སྐད་ཐོག་ནས་ངོ་སྤྲོད་ཞིག་གནང་དང་། ཡོ་ཡོ་ཨ། ཝའི་ཤ། ཨ་ཙི་སྐྱོ་ས་སྐྱོ་ས་སྐྱོ་ཅི་ད། 大家好，好，这个，哦，这个是羊毛做的，哦，羊是我们家的羊姐， ཨོ། མའོ་ཧྲི་ཡང་དང་མའོ་བྱས། ད་ཉི་མ་冬天冷的不冷冷的时候，这边也可以胖姐，这边也可以胖姐，耳朵也舒服姐，脖子也舒服姐。ད་你们今天想买的话买，明天我们老三哈呼བྱས་ནས་ཨ་མོ་བྲོས་བྱས་ནས་想买也买不到不གོ། ཨོ། ཨ་མ་ལགས་ཁྱེད་རང་དེ་འདྲའི་གྱོང་ལ། པཱ་ལགས་དང་རྗེས་ཟིན་འགྲོ་ཟིན་འགྲོ་བྱེད་འདུག་ག་དངོས་གནས་ཨོ། ཨོ། ང་ཁྱོད་ཟིན་འགྲོ་བྱེད་ཀྱི། 谢谢大家，谢谢大家。 ཨོ་ད་འགྲིག་པས་ཚུར་ཤོག་ཨོ། 今天我给你们介绍的这个衣服是。 ཅ་ལག་ཚང་མ་སྔ་སང་སང་ནས་བཙོང་ཚར། ཅ་ལག་བཙོང་ཚར་བོ། ཨོ། སྟོད་ཐུང་དང་གང་འདུག་པ་དེ་ནི་ག་སྐུ་ཐུང་བཙོང་རེད། དེ་སུ་རེད། ཁོ་ན་ཚོའི་ས་གནས་ཚང་མ་ངའི་གློག་ཀླད་ནང་ཡོད། ད་ངས་སང་ཉིན་སྔ་མོ་ནས་ལངས་བྱས་ཁོ་ཚོའི་ཅ་ལག་རྐུ་ག་ཕྱིན་ཐག་རེད། ཨ་ཙི། ལྟོ་དེབ་དེ་འདྲ་དང་ཡོད། ད་གཞན་ཞུ་མ་ནས་ང་ཚོས་ཁྲོམ་ར་གཉིས་ཆར་བལྟས་བྱས་བཙོང་ཨ་ཡག་ཞེ་པོ་ཅིག་ཉོས་པ་ག་ད་ག་རང་རེད། འོ་དེ་ཡ་དུས་རབས་གསར་པའི་ཁྲོམ་ར་གསར་པ་ས། དེ་རིང་ནས་བྱས་ཨ་མ་ལགས་ཁྱེད་རང་ང་ཚོའི་ཀུང་སིའི་གདན་ཞུ་བྱེད་ཀྱིན་ད། ང་ཨོ། ཨོ། ད་དངོས་གནས། དེང་སང་ང་ཚོའི་ཞིང་འབྲོག་མང་ཚོགས་ཚང་མ་དབུལ་པོའི་ཞྭ་མོ་ཕུད་བྱས་འབྱོར་འབྲིང་ལམ་དུ་སྐྱོད་བཞིན་པའི་སྒང་པ། བྱས་ཙང་ང་ཚོས་ཁྲོམ་ར་གཉིས་ཆར་བརྟེན་བྱས་ང་ཚོའི་འཚོ་བ་འདི་ལས་ལྷག་ཉོ་བའི་ཆེད་དུ་མཉམ་དུ་འབད་བརྩོན་བྱེད་ཀྱི་འདྲ་འདུག་ཨོ་པ། པ་པོ། ང་ཚོའི་བསམ་བློ་རྙིང་པ་དེ་རྦད་དེ་བསྒྱུར་བཅོས་གཏོང་དགོས་ཀྱི་ཅེ། བྱས་ཙང་ད་ང་ཚོ་རྨོངས་ཡིད་ནས་རྦད་དེ་སེལ་དགོས་ཀྱི། ཨོ། པཱ་ལགས་ཨ་མ་ལགས་ཀྱིས་ཡག་པོ་ཞེ་པོ་ཅིག་གསུངས་སོང་། འོ་བྱས་པས་དེ་རིང་གོ་སྐབས་བཟང་པོ་འདི་དང་བསྟུན་བྱས་ང་ཚོས་དྲ་གྲོགས་ལྷན་རྒྱས་ལོ་གསར་སྨོན་ཚིག་ཞུས་ན་ག་འདྲ་འདུག་གས། ཨ་ལས་འོ་པ། ད་འདི་ཡག་ཞེ་པོ་ཅིག་ཡིན་པ། ཡིན་ད་ཡིན་ད། སྙིང་ནས་བརྩེ་བའི་དྲ་གྲོགས་ལྷན་རྒྱས། ལྷན་རྒྱས་ལོ་གསར་ལ་བཀྲ་ཤིས་བདེ་ལེགས། ཨ་ཙི། ད་ག་ར་བོ། ཨ་ཅག་སེམས་ཁྲལ་མ་གནང་ངོ་། གློག་ད་ལྟ་བཟོ་བཞིན་པའི་སྒང་རེད་ཤག་བཟོ་བཞིན་པའི་སྒང་རེད་ཤག་ངོ་། ཨ་ཙི། ད་ཚོགས་པའི་ནང་གི་ཚོགས་མི་ལྷན་རྒྱས་ཞུ་རྒྱུ་ཡ། གློག་འདི་ཆུ་ཚོད་ཕྱེད་ཀའི་ནང་ཚུད་ལ་ཡ་ཕལ་ཆེར་བཟོས་ཚར་བ་ཅིག་རེད། བྱས་ཙང་ཁྱེད་རང་ཚོ་སེམས་ཁྲལ་མ་གནང་ཨ། ཨ་ཙི། ད། ཨ་ཙི་རྒན་ལགས། སེམས་ཁྲལ་མ་བྱེད་ཨ་ངོ་། གློག་འདི་ཆུ་ཚོད་ཕྱེད་ཀའི་ནང་ཚུད་ལ་ཡ་ཕལ་ཆེར་བཟོས་ཚར་བ་ཅིག་རེད། བྱས་ཙང་སེམས་ཁྲལ་མ་གནང་ཨ་ངོ། ཨོ་ཙི། ད་ག་ར་བོ། ད་གློག་འདི་ཁྱུག་ཙི་ཞིག་ཤི་སོང་ངན། ཁ་པར་ཞིག་ད་བརྒྱ་ཕྲག་སྟོང་ཕྲག་འགོར་ཡོང་གི། ད་ངའི་མགོ་འདི་བག་ཤ་ཐིབ། ཁ་པར་ཞིག་ད་ཞུ་འགྲོ་ཅིག་གི་ད་ག་ར་བོ། 物业公司了。喂，物业公司。 ཨོ་ཙི། རྨོ་ད་ཚོང་ལགས། རྨོ་ལགས། མ་མཇལ་ཡུན་རིང་མ་མཇལ་ཡུན་རིང་། མ་མཇལ་ཡུན་རིང་རང་ཡོང་པ་བུ་གློག་མི་གདའ། ཨ་ཙི་རྨོ་ལགས་དགོངས་པ་ཁྱོན་ནས་མ་ཚོམ་ཨ། གློག་འདི་ཧོབ་རྒྱག་ཧོབ་རྒྱག་ཅིག་ཤི་སོང་ཨ། ད་ཨ་ནི་གློག་ག་དུས་བཙལ་བ་རེད། ཨོ་ད་ལྟ་བཟོ་བཞིན་པའི་སྒང་རེད། ད་དོ་དགོང་ཡིན་ཚད་མིན་ཚད་གློག་ཟེར་གི་བཟོ་ད། ད་བཟོ་མིན་ནི་ང་རྒས་འཁོགས་ཆགས་ཀྱི་ཐེབས་ལགས་སོ་ལགས་སོ་རྨོ་ལགས། ད་མགྱོགས་སེ་བཟོ་ད། རྨོ་ལགས་ཁྱེད་རང་མ་སྔོན་ལ་མར་བཞུགས་གནང་དང་ངོ་། ཨ་ཙི་ཅོ། ད་གློག་ད་ལྟ་བཟོ་བཞིན་པའི་སྒང་རེད་ཤག་ངོ་། སེམས་ཁྲལ་མ་བྱེད་ད། སེམས་ཁྲལ་མ་བྱེད་ད། རྨོ་ལགས། དོ་དགོང་ནང་ཕར་ལོག་ཉལ་ཆས་མཐུག་པོ་ཅིག་གོན་བྱས་དྲོ་སོབ་སོབ་བྱས་གཟིམ་ཞུ་ན་མ་རེད་ངོ་རེད་པ། དྲོ་སོབ་སོབ་ཨེ། ཨོ་ཨོ། བུ་ཁྱོད་སྨྱོ་ཚ་བས། ང་དྲོ་སོབ་སོབ་ཤོག་འདུག་གི་རེད། ད་ཕར་ལོག་འོ་མ་ང་དྲོ་སོབ་སོབ་བྱས་ད་སྡོད་རྒྱུ་མི་འདུག་ཨ་ཙི། ད་ལྟོས་ད། ང་ཆུ་ཚ་མོ་གང་བསྐོལ་དགོས་བསམ་ནས་ཆུ་ཚ་མོ་བསྐོལ་གྱི་མི་འདུག་གོ། ད་ནི་ཁྱོད་ང་ཡིན་ན་ཆུ་ཚ་མོ་གང་ལོག་ཤིག་ཨོ་ཡོ་ཡོ་རྨོ་ལགས། ད་ང་མི་དགོས། ཚ་མོ་ཚ་རྐྱང་ཡིན་གོ། ལགས་སོ་ལགས་སོ། གྲང་མོ་མི་དགོས། ཡོ་ཡོ། འོ་བྱས་པ་རྨོ་ལགས། ཨོ། ང་ཚོའི་དེ་གློག་མེད་པ་ཆུ་ཚ་པོ་ལས་བཟོ་ཡག་ཡོད་མ་རེད། དུ་རྫོགས་ཡིན་ད། ཕོ་ཁྱོད་གློག་དང་མགྱོགས་སེ་གི་བཟོ་གོ་ད། ཡོ་ཡོ་རྨོ་ལགས། ད་མི་ཁྱོད་ང་རྒས་འཁོགས་ཆགས་ད། ལགས་སོ་ལགས་སོ། ད་མགྱོགས་སེ་བཟོ་ད། ཨ་ཙི་རྨོ་ལགས། རྨོ་ལགས་རང་དོ་དགོང་ཆུ་ཁོལ་ཞིག་སྡུག་རུས་གནང་དང་ང་ཀུ་ཅི་ཀུ་ཅི། ད་གློག་མེད་ན་ང་སེན་མོ་གང་འདུག་ཐུབ་ལེ་མེད། ད་དེང་སང་ཁང་པ་གསར་པའི་ནང་ཕར་སྤོ། ཨོ་ཨོ། 装修དེ་ཚོ་མཛེས་མི་མཛེས་བྱས། རེད་རེད་རེད། ལྕགས་ཐབ་དེ་ཚོ་ཕར་གཡུག་ཨོ། ད་དྲོད་རླུང་བཏང་བྱེད་ཀྱི་空调བཟོ་ཐུབ་བྱས། ཨོ་ཨོ་ཨོ། པང་ཆས་ཚ་བོ་བཟོ་ཡག་གི་དེའི་ནང་བཟོ་ཐུབ་བྱས། ཨོ་ཨོ། ཆ་ཚང་གློག་བེད་སྤྱོད་བཏང་དགོས་དང་བ། རེད་རེད་རྨོ་ལགས། ད་དེང་སང་གློག་གི་རྦད་དེ་སྐྱག་ལང་བཏང་ཤག་ད། ཙི་བྱས་ཙང་ཆ་དེང་སང་གློག་གི་མི་རྦད་དེ་སྐྱག་ལང་བཏང་ཤག་ཨ་ཆུ། ད་ང་རའི་ལྕགས་ཐབ་འདི་ལས་བྲེལ་ཉེན་འདྲ་བྱས་ཤོག་འོ་རེད་བུ། ད་ཡང་མིན་ན་ང་ལྕགས་ཐབ་བཏང་གི་གོ། འོ་རེད་རྨོ་ལགས། རྨོ་ལགས་རང་ནང་ཕར་ལོག་འོ་རེད། ལྕགས་ཐབ་འདི་ཚ་ཚ་བོ་བཏང་ན་བཏང་ན་ཤོག་ཡ་ཡ། རང་གི་ང་ཅོ་སྐམ་པོ་ཙ་རེ་གཉིས་ཁྱེར་ཤོག་ཡོ་ཡོ་གནང་དང་མི་དགོས། ལགས། ཅོ་སྐམ་པོ་ཙ་རེ་གཉིས། ད་ད་ལྟའི་དུས་ཚོད་འདི་གྲོང་ཁྱེར་ནང་ཅོ་སྐམ་པོ་ཞིག་ད་ག་པར་འཚོལ་ག་འགྲོ་དགོས་རེད་པས། རྨོ་ལགས་འདོད་པ་ཚ་ལ། ཨ་ཙི་རྨོ་ལགས། ད་རྨོ་ལགས་ཁྱེད་རང་དེ་བཞུགས་པ་ཡིན་ན། ཡག་འགྲོ་རེད། དེ་ལས་ནང་ལོག་ཕེབས་ངོ་། ཀུ་ཅི་ཀུ་ཅི་ཀུ་ཅི་ཀུ་ཅི། ད་གློག་ག་དུས་བཟོ་གི་ཟེར། ཨ་ཙི་རྨོ་ལགས། ཆུ་ཚོད་ཕྱེད་ཀའི་ནང་ཚུད་བཟོས་ཚར་བ་ཅིག་རེད། ཆུ་ཚོད་ཕྱེད་ཀ་ཨེ་གོ། སྐར་མ་15། སྐར་མ་15། ཨ་ཙི། སྐར་མ་5་རང་ཅིག་ཡོང་འདུག་ག། ཡ་ཡ། ད་སྐར་མ་5་ཡིན་ཡ། ཡོ་ཡོ། མགྱོགས་སེ་བཟོ་ཤོག་ཨ། ལགས་སེ་ལགས་སེ། ཨ་ཙི། རྨོ་ལགས། རྨོ་ལགས་ཁྱེད་རང་ནང་འདུག་སེ་སླེབས་ད་ག་གློག་དམ་སེ་སླེབས་ཀྱི་རེད་དོ། དམ་རང་ཡོང་པ། ཨོ་ཙི། དཔེ་ལ་དཔེ་ལ། ད་ད་ལྟའི་དུས་ཚོད་དེ་གློག་ཁྱུག་ཙམ་ཞིག་མེད་པ་ཡིན་ན་ལས་རྙོག་དྲའི་སྒམ་ཆུང་ཁ་ཕྱེ་འགྲོ་ཕྱེ་འགྲོ་བྱེད་ཀྱི་འདུག་ག། ཝུ་ཡེ། ཝུ་ཡེ། ཝུ་ཙི། ཝུ་ཡེ། ཅོ་ཡེ་ཤེས། ཝུ་ཙི། ཡིན་འདུག་ཨོ། རང་དྲི་མ་ཡིན་པས། ཨ་ཡིན་ཡིན་ཅོ། ང་ཚོ་གློག་དེ་ག་རེ་བྱས་པ་རེད། ཨ་ཙི་ཅོ། དགོངས་པ་ཁྱོན་ནས་མ་ཚོམ་ཨ། གློག་དེ་ཧོབ་རྒྱག་ཧོབ་རྒྱག་ཅིག་ཤི་སོང་ཨ། གློག་དེ་ག་དུས་རེ་ཅིག་ལེན་དགོས་ན་ད། ཨོ། ད་ལྟ་བཟོ་བཞིན་པའི་སྒང་ཡིན། ད་བྱས་ན་དཔེ་བསགས་པ་རེད་གྲོགས་པོ། ཨོ། དཔེ་བསགས་སོང་། ག་རེ་གནང་སོང་ཨ་ཅོ། དེ་རིང་དགོང་དག་འཛམ་གླིང་བུམ་པའི་ཐག་གཅོད་ཀྱི་འགྲན་བསྡུར་རེད་པ་ཨ་ནི། འོ་རེད་ཅོ། དོ་དགོང་ཆུ་ཚོད་11་ལ་ཡ་ཕ་རན་སི་དང་ཨ་གན་ཐིན་གྱི་འགྲན་བསྡུར་ཆེན་མོ་འདི་འགོ་བཙུགས་ཡོད་རེད། བྱས་ཙང་ང་ད་གིན་ནས་ལིའང་ཚའེ་ཐོག་སུ་ཉོས། བེ་ཅུ་ཐོག་སུ་ཡར་བསྒྲིགས། ད་སྤོ་ལོ་ཁུག་བྱས་བསྡད་ཡོད་གི། ཨོ། ཐོབ་རྒྱག་དགོས་ཀྱང་གློག་དེ་ནང་ཕྱིན་ད་ག་ཤི་སོང་། ཨ་ཙི། འཛམ་གླིང་བུམ་པའི་ཐག་གཅོད་འགྲན་བསྡུར་མི་འདུག་གས། ཨོ། ལོ་བཞིའི་ཐོག་ཐེངས་གཅིག་ལས་མེད་པ་ཨ་ནི། རེད་རེད་ཅོ། དེ་གློག་ཤི་དགོས་རྒྱུ་ལ་ད། ཨ་ཙི། བྱས་ཙང་ཅིག་གློག་དེ་དེ་རིང་ཧོབ་རྒྱག་ཧོབ་རྒྱག་ཤི་དགོས་ག་རེ་ཡོད་ན། ལྷག་པར་དུ་དེ་རིང་དགོང་དག་ཨོ། མི་དམངས་ཤེས་རབ་དང་རྨོ་པ་ཕན་གྱི་དམག་ཆེན་སྐོར་རྒྱག་གི་རེད། མི་དམངས་ཤེས་རབ། ཨོ། རྨོ་པ་ཕན། ཨོ་ཨ་ནི། སུ་རེད་པས་ཅོ། མི་དམངས་ཤེས་རབ། མེ་ཤི་ས། ཨ་ལེ། རྨོ་པ་ཕན་བཅས་མུ་པ་ཕེ། ཨོ། ཨ་ལེ། ཅོ་རང་གི་མིང་ཞིག་དང་བོད་རིགས་མིང་ཞིག་བཏགས་བཞག་ཝེ། འདུག་སེ་དུས་ཙམ་པ་ཅོ་རང་རྐང་རྩེད་སྤོ་ལོ་དགའ་མོས་འགྲོ་གསུངས་འདུག་ག། དགའ་པོ་ཡོད། ཨོ། དགའ་པོ་ཡོད་གྲོགས་པོ། ག་འདྲས་སེ། ང་ནམ་རྒྱུན་པ་ཉིན་མོ་གཅིག་ཁ་ལག་མ་ཟོས་ན་སྣང་དག་ཁོར་མེད་ད། ཨ་ལེ། དེ་སྤོ་ལོ་ཁྱུག་ཙམ་མ་ནོམ་རེད་པ། ཨོ་ཨོ་ཨོ། སོ་ཁོར་ན་གི་གྲོགས་པོ། ཨ་ཙི་ཅོ། ང་ལས་རྐང་རྩེད་སྤོ་ལོ་དགའ་པོ་ཡོད། ང་ལས་སྤོ་སྨྱོ་ཅིག་ཡིན་ད། བྱས་ན་རང་ག་ཅིག་ལབ་ད། ཨོ། དེ་རིང་དགོང་དག་གི་འཛམ་གླིང་བུམ་པའི་ཐག་གཅོད་འགྲན་བསྡུར་དེ་ཕ་རན་སིར་ཐོབ་འདུག་གས། ཡང་མིན་ན་ཨ་གན་ཐིན་ཐོབ་འདུག་གས། ཨོ་ཙི་ཅོ། དེ་ཕ་རན་སིར་ཐོབ་རྒྱུ་ཡིན་པ་གཏན་འཁེལ་རེད་པ་ད། ཨ་གན་ཐིན་ཐོབ་རེད་གྲོགས་པོ། ཨ་ཙི་ཅོ། ཕ་རན་སིའི་རུ་ཁག་ནང་ལ་ཡ་སྐད་གྲགས་ཡོད་པའི་མུ་པ་ཕེ་ཡོད་རེད་ཝེ། ཨ་གན་ཐིན་ན་མེ་ཤི་ཡོད་རེད་ད་གྲོགས་པོ། མེ་ཤི་ད་ཧ་གོ་མ་བྱུང་། ག་ན་ཕ་རན་སི་ཐོབ་ཀྱི་རེད། ཨ་གན་ཐིན་ཐོབ་ཀྱི་རེད། ཨ་ཙི་ཅོ། ཕ་རན་སི་ཐོབ་ཀྱི་རེད་ཅེ། ཨ་གན་ཐིན་ཐོབ་ཀྱི་རེད་ཅེ་ད། ཨ་ཅོ། ཕ་རན་སི་ཐོབ་ཀྱི་རེད་ད། ཨ་གན་ཐིན་ཐོབ་ཀྱི་རེད་ཅེ་བེར། ད་དོ། ད་ལྟ་ལམ་སང་ད་དོ། ཤོག་ཤོག། གློག་མེད་པ་ག་འདྲས་ལྟ་དགོས་རེད། ཁྱེད་རང་ཚོ་དབུ་ཡས་མ་རེད་པས། ཁྱེད་རང་ཚོ་ཐབས་ཤེས་རེ་ལྟ་ཡ་མི་འདུག་གས་ཨ་ནི། ཨ་ཙི་ཅོ། ཧ་ཡ་ཧ་ཡ་ཧ་ཡ། ཐབས་ཤེས་བཏང་ཤེས་པའི་སྒང་ཡིན། ཧ་ཡ་ཧ་ཡ་ཧ་ཡ། ཐབས་ཤེས་མགྱོགས་པོ་བཏང་དང་། ཧ་ཡ་ཧ་ཡ་ཧ་ཡ། སྐར་གཅིག་རང་སྒུག་དང་གོ། འོ་ཙི་འོ་ཙི་འོ་ཙི། དུས་ཚོད་ཟིན་འགྲོ་ཅིག་གི་ད། ཨ་ཙི་ད། ད་ཡོད་ལ་མ་ཡོད་ལྟ་ཅོག་འདོགས་ས་ལས་བློ་ཐག་ཆོད་པའི་རྐང་ཐང་ག་བྱས་པ་རེད། གྲོགས་པོ། ཨོ། ང་ཕྱིན་མ་ཕྱིན་ཇོ་བ་ཅིག་ཟས་ད་ག་འགྲོ་གི་ད། འོ་རེད་ཅོ། དོ་དགོང་ཅོ་རང་ཨ་ཁང་ནང་ཕྱིན་པ་ཡིན་ན་སྤོ་ལོ་ལྟ་མཁན་མང་པོ་ཞིག་རག་འདུག་ས། བྱས་ཙང་ཅོ་རང་སྦི་རག་སིལ་སིལ་ཞིག་ལས་རྐང་པའི་སེན་མོ་དེ་ཚོ་བརྐྱངས་བྱས་སྤོ་ལོ་སྐྱིད་པོ་ཅིག་བསྡད་ན་མ་རེད་པས། ཡོ། ཨོ། ཡིན་ནའི་འགྲོ་སོང་ཆ་ཚང་ཁྱེད་རང་ཚོ་བཏང་བར་ད། ལ། ང་སང་ཉིན་པའོ་ཤོག་བྱེད་ག་ཡོང་གི་ཡིན། འོ་ཙི། འགྲོ་སོང་ཆ་ཚང་ང་ཚོ་གཏོང་ས། ད་དེང་སང་སྤྱི་ཚོགས་དེ་ཡ་གློག་ཁྱུག་ཙམ་ཞིག་མེད་པ་ཡིན་ན་ལས་རྙོག་དྲའི་སྒམ་ཆུང་དངོས་གནས་ཁ་ཕྱེ་འགྲོ་ཕྱེ་འགྲོ་བྱེད་ཀྱི་འདུག་ག། ཨོ་ཡེ། ཨ་ཙི། ཨོ། ཨ་ཙི་ཅོ། བུ་མོ། གློག་མི་འདུག་ཨ་ཙི། དགོངས་པ་ཁྱོན་ནས་མ་ཚོམ་ཨ། གློག་དེ་ཧོབ་རྒྱག་ཧོབ་རྒྱག་ཅིག་ཤི་སོང་ཨ། ཨ་ཙི་ད། གློག་ག་དུས་སླེབས་རེད། ཨོ་ད་ལྟ་བཟོ་བཞིན་པའི་སྒང་རེད། བཟོ་བཞིན་པའི་སྒང་། ཨོ་ཨོ། ཅོ། ཨོ། ཆུ་ཚོད་ཕྱེད་ཀའི་ནང་ད་སླེབས་རེད་རོ། ཆུ་ཚོད་ཕྱེད་ཀའི་ནང་། ཨ་ཙི་བུ་མོ། ངས་གཏན་འཁེལ་བྱེད་ཐུབ་མ་རེད། ཨ་ཙི། ད་ང་རྒྱུས་ད་མེད། ཨོ། ཆུ་ཚོད་ཕྱེད་ཀའི་ནང་སླེབས་བྱས། ཨ་ཙི། ཤེས་མི་ཤེས་མི། ངའི་མི་ཚེའི་དོན་ཆེན་མེད་སོང་ཨ་ཙི་ད། ཅོ་རང་གིས་འགན་ལེན་གྱིས། མི་ཚེའི་དོན་ཆེན། ཨོ། བུ་མོ་རང་ནམ་ཕྱེད་རྒྱལ་བའི་དཀྱིལ་འཁོར་ལ་ཡ་ཆང་ས་ཞིག་རྒྱབ་ཉན་པས། གར་སོང་རེད་ད། ཨ་ཙི། ཅོ། ཨོ་ཨོ་ཨོ། དེ་ཡོད་པ། ཨོ། ལྷ་སའི་ཀུང་སི་སྐད་གྲགས་ཡོད་ཅིག་གི་མི་འདུག་འདུག་ཨ། ཨོ། དེ། ང་རའི་ཆེད་ལས་དང་ལས་ཀ་འདི་འཚམ་པོ་ཞིག་འདུག་བྱས་ཙང་ད་རེས་ཡིན་ན་ཡིན་གཅིག་མིན་གཅིག་ཚུད་པ་བྱེད་འོང་བསམ། ཁ་སང་ནས་གྲ་སྒྲིག་ད་ནི་ཤ་ཆེན་བྱས་པ་ཡིན། ཨ་ལས། ད་དེ། ཐོབ་རྒྱག་དགོས་ཡག་ལ་ཡ་མི། ཆུ་ཚོད་ཕྱེད་ཀའི་ནང་ལོགས་ལ་ཡ་ངའི་སློབ་ཐོན་ལག་འཁྱེར་དང་ཡིག་ཆ་དེ་གས། ཨོ། ཁོ་ཚོའི་ཡིག་སྒམ་ནང་ཕར་བསྐུར་ཞུ་ས། ཨ་ལས། ཨོ་ཨོ། ད་དེ། ངའི་གློག་ཀླད་གློག་རྦད་དེ་རྫོགས་ཤག་ང་ག་འདྲས་བྱ་འོ་རེད་ད། ཨ་ཙི་བུ་མོ། དེ་དོ་དགོང་བསྐུར་བ་དང་སང་ཉིན་ཞོགས་པ་བསྐུར་བ་ཆ་རེད་པ། ཨ་ཙི། ཡོང་གི་མ་རེད་བྱས། དེ། ཆུ་ཚོད་ཕྱེད་ཀའི་ནང་མ་བསྐུར་ག་ཅི་ད་ཁོ་ཚོའི་ཤེལ་དུང་ཏོག་སུ་སྒོ་རྒྱབ་ཀྱི་རེད་ས། ཨ་ལས། ཅོ། ཨོ་ཨོ་ཨོ། ཅོ་རང་གིས་ཧ་གོ་མ་རེད། ཨོ། ད་རེས་ལས་ཀ་དེ་འགྲན་རྩོད་བྱེད་མཁན་མི་ཞིག་ད་ནི་བརྒྱ་ཕྲག་སྟོང་ཕྲག་ཡོད་ས་ད། ཨ་ལས། ད་དེ། ང་ཡིག་ཆ་བསྐུར་མ་ཐུབ་བྱས། ལས་ཀ་བྱེད་ག་ཅི་ད། ཨ་ནི་ཡིན་ན་ངའི་མི་ཚེ། ངའི་མི་ཚེ་རྦད་དེ་ཚར་བ་མ་རེད་པས་ནི། ཨ་ཙི། བུ་མོ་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 ར། དངངས་སྐྲག་མ་ཞིག་བཏང་གོ། དངངས་སྐྲག་མེད་པ་ག་པར་ཡོད་རེད། ཁོ་ཚོ་ད་ལྟ་ཕ་གིར་ཡ་མི་ད་ཆ་མིང་དུ་བོར་ད་མི་ཤོ་མི། ཡང་མིན་ན་གྲོང་ཁྱེར་ཡོངས་རྫོགས་ཀྱི་གློག་མེད་ཆོག་ག། དེ་འདྲ་ཡིན་ན་ང་རྙོག་དྲ་མེད་པ། བུ་མོ་རང་ལ་རྙོག་དྲ་མེད་པ། ཁྱོད་རང་གིས་ལམ་སང་ཐབས་ཤེས་ཤིག་བཏང་། གྲོང་ཁྱེར་ཡོངས་རྫོགས་གློག་མེད་བཟོ་དང་ངོ་། ཨ་ཙི། བུ་མོ་བུ་མོ་རང་སྔོན་མ་སྡོད་དང་ངོ་། ཅི་ད་སྔོན་མ་སྡོད་དང་། དེ་ངའི་བསམ་ཚུལ་ཙམ་ཅིག་རེད། ཨོ། བསམ་ཚུལ་མིན་པ་བྱས། དངོས་གནས་ཡོང་ཞིག་དང་ངོ་། ཨ་ཙི་བུ་མོ། དངོས་གནས་ཡོང་གི་མ་རེད་ངོ་། ཡོང་གི་རེད་པ། ཨ་ཙི་ཡོང་གི་མ་རེད་ཅེ། ཡོང་གི་རེད། ཡོང་གི་མ་རེད་ཅེ། ང་ཚོ་འཇོན་ཐང་འདི་འདྲ་ག་པར་ཡོད་རེད། རྣམ་འགྱུར་སྟོན་ག་ཞིག་འདུག་ཨ། ཧ། ད་འོ་ན། ཆུ་ཚོད་ཕྱེད་ཀའི་ནང་ལོགས་གློག་སླེབས་ཚར་བྱས། ཨོ། གློག་མ་སླེབས་ན་ང་ལས་རུང་མ་རེད། ཨ་ལས། ལས་མ་ན་ཁྱོད་ལས་ཁོ་ན། བུ་མོ་རང་སྙིང་རྗེ་མོ་ཨེ་འདྲས། ལས་མ་རབས་ག་པར་བྱེད་ཀྱི་རེད། རེད་མ་རེད། འདི་ད་ཡ་ཡིན་པས་སོ་འདྲས། ད་ཡིན་ནའི། ཨོ། ཡང་ང་ལས་ཀ་མ་རག་ག་བྱེད་ག་བྱེད་དང་། འགན་འདི་ཡ་ཁྱེད་ཚོས་ཁྱེར་དང་། ཨ་ཡོ་ཡོ་ཡོ། ཅོ་ཅོ་ཐ་ཅི། ཡ། ཨོ། ཇ་དམ་སྐྱིད་པོ་ཁྱེར་ཤོག་ཨ། སྐྱིད་པོ། ཨོ། ང་ནང་བསྡད་ཡོད་པས། ཐོབ་རྒྱག་དགོས་རྒྱ་གློག་ཤི་སོང་། གྲོགས་ཚེ་ང་ཡང་ལ་རེ་ཅིག་ཚད་ཁ་ཆེ་མི་བ་ཡུལ་རེ་སྐྱོ་བན། ཨོང་ས་ཇ་དམ་བད་ཆགས་ཏེ། སྐྱིད་པོ་ཁྱེར་ཤོག། ད་དེ་དང་ང་ཚོ་འབྲེལ་བ་ག་རེ་ཡོད་རེད་ཅོ། འབྲེལ་བ་ཡོད་གོ་ཅོ། ཅོ་ཅོ་ཅོ། ཨོ་ཨོ། ཅོ། ལྟོས་དང་ད། འཁྱག་སྒམ་གློག་མི་འདུག་ཨ། ངའི་མ་ཆ་ཚང་ཞུས་འདུག་ཨ། ཅོ་རང་ངའི་མ་སྐྱིད་པོ་ཁྱེར་ཤོག་ཨ། ཨ་ཙི་ཨ་ཅག་ད་མ་ད་ང་ཚོ་འབྲེལ་བ་ག་རེ་ཡོད་རེད་པས། འབྲེལ་བ་ཡོད་གོ་ཅོ། ཨ་ཅོ་ཨེ། ཨ་རོ་ད་ང་ཅག་སུ་རུ་སོས་པའི་ག་གློག་མེད་ཆགས་སོང་ཨ། ལྟོས་དང་ད། ངའི་ཆ་ཆེ་ག་མ་ཞིག་སུ་རུ་སོས་ཚར་མ་སོང་ད་གོང་ཆེ་བ་པ། ཨ་ཙི་བུ་མོ། ད་རང་གི་སྐྲ་སུ་ལུ་དང་ང་ཚོ་འབྲེལ་བ་ག་རེ་ཡོད་རེད། འབྲེལ་བ་ཡོད་གོ་ཅོ་མི། འབྲེལ་བ་ཡོད་གོ་ཅོ། ཨ་ཙི་ཅོ། ཇ་དམ་སྐྱིད་པོ་ཁྱེར་ཤོག། ངའི་མ་སྐྱིད་པོ་ཁྱེར་ཤོག་ཨ་ཅོ། ངའི་ཆ་སྐྱིད་པོ་ཁྱེར་ཤོག་ངའི་མ། ཨ་ཙི་ཨ་ཅག་ཨ་ཙི། ངའི་མ་སྐྱིད་པོ་ཁྱེར་ཤོག་ཨ་ཅོ། ལྟོས་དང་གློག་སླེབས། ཨ་ཙི་ངའི་མ། འུ་ཚོའི་ཇ་དམ་ཕུལ་བཅུག་གི། ཨ་ཕ་ར་ཅིག་ཁྲིད་འགྲོ་བ་ཡིན་འདྲ། པ་པ་དེ་ལས་མགྱོགས་པ་ཕེབས་ཟེར། ཨ་ཙི། མི་ཡག་པོ་མེད་པའི་སྒོ་དེ་ཤོག་ཁའི་ནས་ཀོ་པ་ཁྲིད་ཉེ་བས་ད། པ་པ། ད་རུང་ཨ་ཉུ་དོན་དག་གལ་ཆེ་པོ་ཅིག་ནང་ལ་ཐེག་པོ་གོ་ལེ། གང་གི་དོན་དག་གལ་ཆེ་པོ། སང་སོ་སོའི་བོད་ཡིག་སློབ་ཐོན་ཡིག་ཚད་པ། དངོས་གནས་བྱས་ན་ད་རེས་ང་གཉིས་སྐྱེས་ལ་དང་ཡུལ་ལུ་ཏོག་ཙམ་གསོལ་ཁ་འགྲོགས་པ། ཕྲུ་གུའི་ཡིག་ཚད་དང་ཡག་པོ་མ་བཏང་ན་སོ་སོའི་འགན་ཡིན་དོ། པ་པ། ད་ཡིག་ཚད་དེ་ཕྲུ་གུ་སོ་སོ་རང་བསྟན་རྒྱུ་བས་མི་ཞུ་ལྷ་དང་ཀླུ་བསྟན་སུ་འདྲ་ག་པར་ཡོད་ར་ལ། ཨ། ད་རང་གང་བྱུང་མ་བྱུང་གང་ཞུ་ཡོད་པ་ཨ། པ་པ། ང་བསྡད་ཡོད། ཨོ། དེ་འདྲ་བྱས་ན་དེ་གི་གཏོང་པ་གོ། མ་གཞི་ངས་སྐྱེས་ལ་དང་ཡུལ་ལ་སྣང་དག་མེད་པ་མངགས་བཞག་ཡོད། ད་ཁོ་ན་གཉིས་ཀས་ཕྱག་རོགས་གནང་ན་སྣང་དག་མེད་པ། པ་པ། ད་གཉིས་སྣང་སུ་ར་འདྲེ་སོང་མ་ནའོ། ད་བུ་ག་ཡིག་ཚད་དེ་ག་འདྲ་ར་ཅིག་གཏོང་འགྲོ་ཡོད་ན། ཨ་ལས་འོ་བྱས་པས་བུ་ག་མདང་དགོང་ཁ་པར་ལས་བྱས་སྤོ་ཁྱིན་སེམས་ཁྲལ་ཁྱོན་ནས་མ་གནང་ཟེར་གི། སེམས་ཁྲལ་མེད་པ་ག་པར་ཡོད་འདྲ། ཨོ། ང་ཁ་སང་མོ་ཀྱང་ངས་རྩ་ཆེན་ཐོག་ཁབ་ཤེས་པོ་ཅིག་ཐུག་བྱུང་། ངས་ཁོང་ལ་བོད་ཡིག་ཡིག་ཚད་མོ་ཅིག་རྒྱག་རོགས་གནང་བྱས་ཡིན། ཟི་པ་པ། ད་ཕབ་ཤིན་ཏུ་པའི་ཧོར་མོ་སུ་ཞུ་རྗེས་ཆོ་གང་དུ་ན་ལ། ད་ད་རེས་མོ་པ་ལགས་ཀྱིས་གསུང་ཡ་བྱས་ན་བོད་ཡིག་ཡིག་ཚད་ཡག་པོ་ལོན་དགོས་ན་ལྡོག་ཕྱོགས་ཁ་ཤས་བྱེད་ཡ་འདུག་གསུང་གི་གོ། ལ། ལྡོག་ཕྱོགས་ལ། ལྡོག་ཕྱོགས་གང་ཅིག་པ་ཟེར་ན། ལྡོག་ཕྱོགས་དང་པོ་དེ་ཡག་ཤོས་བྱུང་ན་ཡིག་ཚད་སང་ཉིན་མ་གཏོང་གསུང་གི། བ་བར་སང་ཡིག་ཚད་མ་བཏང་ད། ལ། སང་ཡིག་ཚད་མ་གཏོང་ཟེར་གི་ལ། སང་བོད་ཡིག་ཤེས་ས་ཁྱེད་ཀྱིས་བྱས་ཙང་ཡིག་ཚད་སང་ཉིན་མ་གཏོང་ཟེར་བཤད་ཤོག། བ་བ། ད་སང་ཡིག་ཚད་གཏོང་ཡས་དེ་རྒྱལ་སྒོ་ནས་གཏན་འབེབས་བཟོས་རོགས་སོང་ན་བ་ད་བ་དེ་ལ་འགྱུར་ལྡོག་གང་བྱུང་མ་བྱུང་ཞིག་ད་གཏོང་ཡས་མེད་ཨོ་གོ། བྱས་ཙང་བྱས། ད་དེ་གང་འདྲ། ཨ་ལས་འོ་བྱས་པས། གལ་སྲིད་གཏོང་ཡས་ཤར་བའི་ནས་བུ་ལ་ཡ་ཡིན་གཅིག་མིན་གཅིག་ཁ་དེ་ཕར་ཤར་ལོག་ཅིག་གཏོང་ཟེར་བཤད་ཤོག། ཕྱོགས་ཚང་ཤར་སོང་ཙང་ཁ་ཤར་ལོག་ཡག་ག་གསུང་གི། ཨོ། ཁ་ནུབ་ལ་མ་སྤྲོད་བྱས་ཤོག། ནུབ་ལ་བོང་སྟོང་བྱེད་ཀྱི་ནུབ་ལ་ཡག་མི་འདུག། ཨ་ཙི། པ་པ། ད་ཕབ་ཀྱིན་གང་སོང་བ་ན་ལ། སང་ཡིག་ཚད་གཏོང་ཟེར་ན་ཕྲུ་གུ་གང་མ་ལས་ཁ་ནུབ་སྤྲད་དོ་པ་བུ་ཆོ་གོ་ཁ་ཤར་སྤྲད་ཨེ་རྒན་ལགས་ང་བཀའ་བཀྱོན་གསུང་པ་གོ། བྱས་ཙང་བྱས། ད་མ་གཞི་ད་ཨོ་ཙི་མ་མྱོང་ངས། ཁ་སང་མོ་པ་ལགས་ཀྱིས་གསུང་ཡ་བྱས་ན་སློབ་སྦྱོང་ཡག་པོ་བྱས་ན་ཡིག་ཚད་ལོན་ཡག་རེ་བ་འདུག་གསུང་གི། ད་ཡག་པོ་བྱས་ནས་དེ་ཡག་པོ་ཡོང་དགོས་བྱུང་། ཨ་ཙི། ད་མ་གཞི་ནས་པཱ་ཀིན་སེམས་ཁྲལ་མ་གནང་། ཁྱེད་འདྲའི་སྤྱན་འདི་སྡུག་རུ་སྡུག་རུ་འགྲོ་གི། ད་ངའི་མིག་ད་འདུག་སེ་བ། ཏོག་ཙམ་ལས་པ་ལས། པ་པ། པཱ་ཁྱེད་འདྲའི་སྤྱན་འདི་སྐྱ་གྲིབ་ཕོག་རོགས་པོ་གོ་ན་ཨེ་ནོ་གཤག་བཅོས་གནང་བཞག་ན་ཏག་པ་ལེ། ད་ང་གཤག་བཅོས་ཟེར་དེ་མ་བྱེད་ཐག་ཆོད་ཡིན། གང་ཡིན་ན། ཁ་སང་མོ་པ་ལགས་ཀྱིས་གསུང་ཡ་བྱས་ན་གཤག་བཅོས་བྱས་ན་ངའི་མིག་འདི་ཞར་ཤ་ཡས་གཏན་འཁེལ་བ་གསུང་གི། ང་གཤག་བཅོས་ཟེར་དེ་ཡིན་མ་བྱེད་ཐག་ཆོད་ཡིན་དོ། ཨ་ཙི། པ་པ། ད་དེ་ཚོ་གང་རྨོངས་བསྡད་པ་ལ། ཨ་ཙི། མ་གཞི་ཁོ་ནས་ད་པཱ་ཁྱེད་སྐུ་གཟུགས་ཅན་གཤག་བཅོས་གནང་ཡ་བས་ན་ལ། ང་ཡང་བསྐྱར་མོ་ཡག་པོ་ཅིག་རྒྱག་མོའི་ནང་མ་བབས་ང་མིག་གྲིབ་མ་རྒྱག་ཐག་ཆོད་ཡིན་དོ། ཨ་རེ། འོ་པ། ཝེ། ཟླ་བ། ད་ངའི་པ་ཕས་གཤག་བཅོས་ཁྱོན་ནས་གནང་མི་གསུང་གི། རྒྱུ་མཚན་ཨོ། མོ་རྒྱག་ཡ་དེ་བ་ཅེ། ད་ལྟར་སོ་སོས་ཐབས་ཤེས་ཤིག་བཏང་རྗེས་པ་ཕའི་གཤག་བཅོས་དེ་ཡིན་གཅིག་མིན་གཅིག་བྱེད་ཐུབ་བཅུག་ར་ས། ཨ་ཙི། ད་སྐུ་བྱེད་པ་ད། ཐབས་ཤེས་ཨ། ཐབས་ཤེས་ཨོ། ཨ་རེ། འོ་པ། སོ་སོས་མོ་རྒྱག་ཡན་གྲུབ་ཐོབ་ཡིན་དགོས་བྱས་རྗེས་གཤག་བཅོས་དེ་བཅུག་ར་ས། ཨ་ཙི། ད་སྐུ་བྱེད་པ་ད། རོགས་ཀྱི་སྙིང་གི་གདོང་ལ་བལྟས་རྗེས་ད་དུ་གཏན་འཁེལ་ཡིན་དོ། ང་པ་སྨན་ཁང་ཁྲིད་ཉོན་དོ། པ་པ། ད་ཨ་མྱེས་ཐད་དོ། ང་གཤག་བཅོས་བྱས་འགྲོ་མི་བྱས་པ་དེ། ཨ་ཙི་པ་པ། གཤག་བཅོས་མ་འབའ་ཁོ་ན། འོ་ད་ངས་མོ་པོ་སི་དེ་རྩ་ཆེ་མདོག་ཁ་པོ་ཅིག་ངོ་ཤེས་བྱུང་། མོ་པོ་ཨེ། ཨོ། སྐྱབས་སུ་མཆི། ཁོང་ཀོ་བ་བཞུགས་འདུག་ཨ། ཨ་མྱེས་ཨོ་ཁོང་མཚན་ལ་ཐད་དོ། ཡོ་ཡོ། ཁོང་མཚན་ལ་གང་ཞུ་གི། ཁོང་མཚན་ལ་ཨེམ་ཆི། ཨ་ཙི། མ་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 ཆེ། ཨོ། ཨེམ་ཆི་ཀུན་མཁྱེན་འཇིགས་མེད་བློ་གྲོས་ཉི་མའི་ཟླ་བ་ས་ལེ། ཨོ། མཚན་རིང་ལུས་དེ་བལྟས་ནས་དངོས་གནས་ཡིན་རྩ་ཆེ་མདོག་ཁ་པོ་ཞེ་པོ་ཅིག་འདུག་ཨ་ལེ་སྒུག་དང་། ཡི་གེ་རྐྱང་གང་ཡི་གེ་དོམ་དག་ཟུར་གྱི་དམར་པོ་ཅིག་གསལ་མ་གསལ་དེ་ག་པ་གི་ཨ། ཨ་ཙི། པ་པ། གང་གི་དོམ་དག་གཡུང་དྲུང་པོ་བ་ན་ལེ་ཕེབས་ཕེབས་ཕེབས། ཨ་ལེ། དངོས་གནས་མོ་པ་ལགས་བཞུགས་ས་རང་ཡིན་འདྲ། ཨ་ཙི། ད་དོ་པ་གང་གི་དཀར་རྐྱང་སོ་ར་དེ་འདྲ་ག་པ་གི་ཨ། པ་པ། ང་ཚོ་སེམས་པ་དོད་ཚང་ཀོ་ཡའི་རྩིས་དེ་གང་ས་ལེ། སྐར་རྩིས་ས། བྱས་ཙང་སྐར་རྩིས་ཀོ་སི་ནི་དཀར་རྐྱང་ཡིན་གོ་ཅུང་ལེ། ད་དེ་ཡང་ད་རེས་དོད་བཏང་གོ་ཡིན་དོ། པ་པ། པ་ཁྱིམ་དེ་བཞུགས་ཤེ། ངས་ཨོ་ཨ་འདེ་ཨོ་མོ་ལ་སྐྱེ་ནོ་ལ་ཕྱིན་གི། ཡོ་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 ཡོ། ཨམ་ཆི་ལགས། ཨེམ་ཆི་ཀུན་མཁྱེན་འཇིགས་མེད་བློ་གྲོས་ཉི་མའི་ཟླ་བ་ལགས། ག་རེ་ཟ། ཨེམ་ཆི་ཀུན་མཁྱེན། རང་རེད་དོ། པ་ཕའི་གཤག་བཅོས་དེ། ཨ་ཙི་ཡོང་གི་མ་རེད་ད་མོ་རྒྱག་ཆེ། ཨ་ཙི་དེ་གི། ད་མོ་པ་ལ་ཀོ་པ་ཡོད་པས་ཨ། སྤོ་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་ལ། བདེ་སྐྱིད། ལགས། ཁོང་མོ་པ་ལ་བ་གི། པ་པ་ཝལ་པ་པ། ཡིན་མདོག་ལ་ཡིན་མདོག་ལ། ལེས་ལེས། པ་པ། ཨོ། ཁོང་འདུག་བལྟས་པ་ཙམ་གྱིས་རྩ་ཆེ་མདོག་ཁ་པོ་ཅིག་མི་འདུག་ན་ལ། འདུག་བལྟས། ངས་གསལ་པོ་མཐོང་གི་མེད་པ་དེ། པ་པ། མི་གིས་ཟེར་ལ། ཁོང་གྲུབ་ཐོབ་ལ་པ་ཟེར་གི་ལེ། གྲུབ་ཐོབ་ལ། ཨོ། འོ་ད་ཁོང་གི་ཐུགས་རྒྱ་དམ་ཅི་ལ། སྤོ་བོ་ནང་དོ་ས་གང་ག་ཤོར་འགྲོ་ཟེར་གི་ལེ། སྐྱབས་སུ་མཆི། དེ་འདྲའི་སངས་རྒྱས་སྐུ་གསོན་པོ་རང་པ། པ་པ། པ་པ། བྱས་ཙང་པ་ཕ་ཁྱེད་འདྲས་ད་གྲུབ་ཐོབ་ལ་ག་གང་གསུང་ནས་ལས་ཞལ་སེམས་ཞུ་ལེ། ཉན་ད་ཉན། ཉན་ད་ཉན། ངས་འདུག་ལྟ་དུས་སྤོ་ལགས་ཁྱེད་རང་མི་དད་པ་ཅན་ཞིག་ཡིན་པ་འདྲ། དེ་འདྲས་རེད་པས་ལགས། ཨ་ཙི་ལགས། དད་པོ་ཡོད་ལགས། དད་པོ་ཡོད་ལགས། སྤོ་ལགས་སྤོ་ལགས། གང་ཟག་གི་ཕྱག་དེ་གང་ཟག་ལ་འཚལ་འོས་ཀྱི་མ་རེད་ད། དེ་ལས་ཁྱེད་རང་མར་བཞུགས་གནང་དང་། ལགས་ལགས། ངས་སྤོ་ལགས་ཁྱེད་རང་དང་མ་འདུག་གོང་ནས་སྤོ་ལགས་ཁྱེད་རང་གི་སྤྱན་ཡག་པོ་མེད་པ། རབ་རབ་རབ་རབ། མོ་རྒྱབ་བྱས་ཤེས་བྱུང་ཨ། ཨོ་ཙི་ལགས། ཐམས་ཅད་མཁྱེན་པ་རང་པ། སྙིང་རྗེ། མིག་མེད་ན་འཇིག་རྟེན་ལ་ཚོན་མདོག་ཡོད་མ་རེད་ད། སྔོ་བསངས་ཀྱི་ནམ་མཁའ་དང་ཁྲ་ཆིལ་གྱི་མེ་ཏོག་ལས་ལོངས་སུ་སྤྱོད་ཐུབ་ཀྱི་མ་རེད་ད། ད་ག་རང་པཱ་ལགས། ཁྱེད་རང་གི་ན་བཟའ་དཀར་རྐྱང་ཅིག་མཆོད་ཡོད་པ་འདྲ་ལ། ཨོ་དེ་ང་ཚོ་སྤྲད་པ་རེད། སྤྲད་པ་ལ། སྤྲད། ཨ་ཙི་པ་ཕ། ཁོང་སྐར་རྩིས་དགོས་མཁན་སྤུ་གུ་ན་ན་བཟའ་དཀར་པོ་དེ་ཚོ་མང་ཚོགས་བདེ་པོ་ཅན་དེ་ཚོ་ཨོ་སྤྲད་པ་ཟེར་ནས་ལས་ཕུལ་བ་ལས། ཨ་ལས། ང་རའི་མིག་དེ་དྲག་རོགས་བྱས་ན་ངའི་ནང་ལ་ཕྱུ་པ་དཀར་པོ་རྩེ་གྲ་ཅིག་ཡོད། དེ་ཁྱེད་རང་ཕུལ་ཐག་ཆོད་ཕུལ་ཡ་ཡིན། གྲུབ་ཐོབ་ལགས་ད་ཨོ་ཕྱག་ལས་འགོ་འཛུགས་གནང་ནི། ཨོ་རེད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 ། ཕྱག་ལས་གང་པ་ནི། སྔོན་ལ་ངས་བརྟག་དཔྱད་བྱས། བརྟག་དཔྱད། ཨ་ཙི་སྤོ་ལགས། སྔོན་ལ་ངས་སྤོ་ལགས་ཁྱེད་རང་གི་སྤྱན་དེ་གཤག་བཅོས་བྱས་ན་འཕྲོད་དང་མ་འཕྲོད་བརྟག་དཔྱད་ཡག་པོ་བྱས་བྱས་དེ་ནས་མོ་རྒྱག་གི་ཡིན་ད་ལ། ཨ་ལགས་ལགས། མོ་རྒྱག་ཤོག་མོ་རྒྱག་ཤོག་མོ། མོ། ཨ་ལེ་འོ་པ་ལེ་གྲུབ་ཐོབ་ལགས་ལེ་ཨོ་ཤོ་རྒྱོབ་ཤོག་ཤོ། ཨ་ལེ་འོ་རེད། ད་བྱས་ན་ཤོ་རྒྱག་གི་ཡིན་ད་ལ། ལགས་ལགས་ལགས། ད་པ་ར་སྤེན་པ་བཀྲ་ཤིས་ཉིན། ལ། པ་ར་ལ། ཨ་ཙི་སྤོ་ལགས། ཤོ་པ་ར་རྒྱབ་ན་རྟེན་འབྲེལ་བཟང་པོ་རེད་ད་ལ། པ་པ་པ་པ། ལགས་ལགས། ཨ། ཤོ་ཡག་པོ་ཞེ་དྲག་བབས་འདུག་ཨ། ཤོ་ཡག་པོ་བབས་འདུག་ལ། སྤོ་ལགས་ཁྱེད་རང་གཟིགས་དང་། བདེ་སྐྱིད། ལ། མིག་དེ་ད་ག་ཚོད་བབས་འདུག་ལགས་ལགས། ཨ་མོ་གྲོས་བྱས་ནས་ཤོ་ཡག་པོ་བབས་དེ་གོ་ལ། ཤོ་ཡག་པོ་བབས་དེ་ལ། ག་ཚོད་བབས་འདུག་ཤོ་ག་ཚོད་བབས་སོང་། ཨ་ལེ་ཤོ་པ་ར་པ་ར་པ་ར། པ་ར་ཨ། ཨོ་རེད་སྤོ་ལགས། ཤོ་པ་ར་རྒྱབ་ན་པར་ཆང་། ཨ་སྤོ་ལགས། ཤོ་པ་ར་རྒྱབ་ཡིན་ན་རྟེན་འབྲེལ་བཟང་པོ་རེད་ད་ལ། ལགས་ལགས་ལགས་ལགས། ཨོ་རེད་སྤོ་ལགས། ཁྱེད་རང་འདི་གའི་གཟིགས་དང་མཛུབ་མོ་ག་ཚོད་འདུག་གས། གཉིས་གསུམ། གཉིས་གསུམ་འདུག་ལ་གསུམ། ཧ་ཙི། སྤོ་ལགས། ངས་མོ་རྒྱབ་བྱས་མཛུབ་མོ་བཞི་བཏོན་ཡོང་ནས་ཁྱེད་རང་གིས་མཛུབ་མོ་གསུམ་ལས་མ་གཟིགས་ག་དུས་ལས་མ་དག་པ་རང་རེད་ད། བྱས་ཙང་ཡིན་གཅིག་མིན་གཅིག་བཅོས་ཐབས་གནང་དགོས་ཀྱི་འདུག་ག་ཨ་ལ། ལགས་ལགས་ལགས། འོང་རེད། སྤོ་ལགས་ཁྱེད་རང་གི་སྤྱན་ཤེལ་འདི་མར་སྤྲོད་གནང་དང་། ཨོ། སྤོ་ལགས་ཁྱེད་རང་གི་སྤྱན་དེ། གྲིབ་ཆེན་པོ་ཅིག་ཕོག་བསྡད་ན་ལེ། གྲིབ། ཨོ་རེད། སྤོ་ལགས་ཁྱེད་རང་གི་སྤྱན་དེ་གྲིབ་ཆེན་པོ་ཅིག་ཕོག་འདུག་ག་ལ། བྱས་ཙང་བྱས། ཁ་སང་མོ་པ་ལགས་ག་ལས་ད་ག་རང་གསུང་གི། དེ་གཅིག་པ་གཅིག་རྐྱང་རེད་འདུག་ག། སྤོ་ལགས་ཁྱེད་རང་ཙི་གུ་ཞུ་ཨ། ཨ་ཙི། ཨ་ཙི། ད་གོ་གོ་སོར་འདི་གང་པ་འདི་ལས། འདི་ཐིང་ཐིང་། འདི་མེ་ལོང་པ་མེ་ལོང་། ཨོ་སྤོ་ལགས་མེ་ལོང་རེད། སྤོ་ལགས་ཁྱེད་རང་དབུགས་ལྷོད་ལྷོད་བྱས་གཏོང་གནང་ཞིག། གྲུབ་ཐོབ་ལགས་ལེ་ད་ག་འདྲ་གཏོང་གནང་ལེ། སྤོ་ལགས་ཁྱེད་རང་གི་སྤྱན་དེ་དངོས་གནས་དྲག་འདོད་འདུག་གས་ལ། ཨ་ཙི་ལགས། ཡོད་དང་ཡོད། མིག་འདི་གས་མ་མཐོང་བྱས་ང་རང་སྡུག་གུ་མཐོང་གས་མ་ཚད་ཕྲུ་གུ་ལས་སྡུག་གུ་ཞེ་པོ་ཅིག་སྟེར་གི། ད་འདི་དྲག་རོགས་བྱས་ན་ཡག་ཤོས་ཡིན་ལ། འོ་རེད། ད་བྱས་ན་ཁྱེད་རང་གི་སྤྱན་དེ་དྲག་དགོས་ཡོད་ན་བཅོས་ཐབས་གཅིག་རང་ལས་མི་འདུག། དེ་ཡིན་གཅིག་གནང་དགོས་འདུག་ག་ལ། ལགས་སོ་ལགས་སོ། བཅོས་ཐབས་གང་པ་ནི་ལེ། གོས་དཀར་སྨན་པའི་བཅོས་ཐབས། གོས་དཀར་སྨན་པ་བྱས། ཨེམ་ཆི་མ་ཕོག་གི། ཨོ་ད་ག་རེད་ད་ལ། འོ་ད་ང་གཤག་བཅོས་ཟེར་དེ་ཡང་མ་བྱེད་ཐག་མོ་ལ་ཆོད་ཡིན། བབས་འདུག་ཨ། བྱས་ཡིན་བྱས་ཡིན་བྱས་ཡིན་ལ། ཨོ་ཡ། སྤོ་ལགས་ཡར་བུ་ལ་ཁྲིད་རྒྱུ་ཞིག། ལགས་ལགས་ལགས། ད་ཡིན་ན་དངོས་གནས་འུ་ཐུག་པའི་ཐབས་ཤེས་རང་རེད་ད་ལ། ཟླ་བ། ཟླ་བ། ཨ་རོ་ཤི། ད་རིང་ཤི་ཏོ་ཡ་སོ་ཡ་ཆོ་ཡ་ཆོ། ཨ་ཙི་བདེ་སྐྱིད་རང་ཡིན་ན། ད་ད་རེས་གཅིག་ནས་ང་ཚོ་རོགས་པ་བྱས། གཉིས་ནས་རང་གིས་ང་ཡ་ཨུ་ཚུགས་མང་པོ་བརྒྱབ་རེད་མ་གཏོགས་ང་ཚོ་མི་ལ་མགོ་སྐོར་བཏང་ཡ་ལས་ཀ་དེ་འདྲ་ཁྱོན་ནས་བྱས་ཆོག་མ་རེད་ད། པ་པ། ད་བྱས་ནས་ཨོ་ངའི་པ་ཕའི་གཤག་བཅོས་ག་འདྲ་བྱེད་ར། ཨ་ལས་འོ་རེད། ངས་ད་གིན་ནས་བརྟག་དཔྱད་རོབ་བྱས་པ་ཡིན། སྤྱིར་བཏང་སྣང་དག་མི་འདུག། ད་ཡིན་ན་ལས་ང་ཚོས་གཤག་བཅོས་མ་བྱས་གོང་ལ་ཡ་ཞིབ་ཕྲའི་བརྟག་དཔྱད་བྱེད་ཀྱི་རེད། བྱས་ཙང་ང་ཚོ་གཤག་བཅོས་དེ་འདྲ་སྟོང་ཕྲག་དང་ཁྲི་ཕྲག་བྱས་ཚར་རེད། རང་བློ་བདེ་བྱས་སྡོད་ཤིག། སྣང་དག་ཡོད་མ་རེད། ཡོ་ཡོ། ད་བྱས་ན་ཨ་འདི་ང་སྨན་ཁང་འགྲོ་ལུགས་འདི་ག་དེ་ཕྱིན་ཉེ་ལ་འགྲོ། ཨོ་རེད་རེད། ཨོ་བདེ་སྐྱིད་བདེ་སྐྱིད། རང་དངངས་སྐྲག་བྱེད་དགོས་མ་རེད། གཤག་བཅོས་ལམ་སང་ཚར་གྱི་རེད། ཨ་ནི་ཉི་མ་གཉིས་ཀྱི་རྗེས་ལ་སྤོ་ལགས་སྨ་རས་སྤྲོད་ག་ཁྲིད་ཤོག་ཨ། ཡོ་ཡོ་ཡོ་ཡོ། སྤོ་ལགས་སྐྱ་གྲིབ་གཤག་བཅོས་བྱས་བྱས་དེ་རིང་གི་ཉི་མ་གཉིས་འགྲོ་གི། ད་ཁོང་གི་སྤྱན་དེ་ཡང་སྙིང་ག་འདྲས་རེ་དྲག་ཡོད་ན། སྤོ་ལགས་སྨ་རས་དེ་མར་ཁྲོལ་དང་། ལགས་སེ། པ་པ། ཁྱེད་འདྲ་ཅན་གྱི་གཟིགས་ཀྱི་ན་ལ། སེམས་གཟིགས་ཀྱི་ན་ལ། དེ། ཨོ་ཙི་ལ། མཐོང་གི། མཐོང་གི་ལ། མཐོང་གི། དངོས་གནས་གསལ་པོ་ཞེ་པོ་ཅིག་མཐོང་གི། གྲུབ་ཐོབ་ལ་སྐྱབས་སུ་མཆི། བདེ་སྐྱིད། ལ། ང་ལམ་སྟོན་གནང་མཁན་གྱི་གྲུབ་ཐོབ་ལགས་ཁོ་ག་པར་འདུག་ཨ། གྲུབ་ཐོབ་ལ། ཨོ། གྲུབ་ཐོབ། ཕ་གིར། ཕ་གིར་ཨ། ཨོ། གྲུབ་ཐོབ་ལ་སྐྱབས་སུ། གྲུབ་ཐོབ་ཨམ་ཅོག་གི་ཚུར་འགྱུར་བ་ག་མ་གཞི་ཁོ་ནས་ཨམ་ཆི་པ་ལེ། ཨ། སྤོ་ལགས། ཁྱེད་རང་འདིར་གཟིགས་གནང་དང་། ང་གྲུབ་ཐོབ་རེད་འདུག་ག་ལགས། ཨོ། མམ་པ་ཨམ་ཆི་ལགས་པ་ལེ། བྱས་ཙང་སྤོ་ལགས། ང་ད་རེས་ཆེད་མངགས་སྐྱ་གྲིབ་གཤག་བཅོས་བྱེད་མཁན་གྱི་ཆེད་ལས་ཨམ་ཆི་ཡིན་ད་ལགས། ལགས་སོ་ལགས་སོ་ལགས་སོ། ད་དུང་ཁྱེད་རང་གཟིགས་དང་དེ་ག་རེ་འདུག་གས། ཨོ། དེ་མེ་ལོང་། མམ་པ་བརྟག་དཔྱད་གནང་ཡ་དེ་པ་ལེ། ད་དུང་ཁྱེད་རང་གཟིགས་དང་ས་གཞི་དེ་ག་པར་རེད་འདུག་ག་ལགས། དེ་སྨན་ཁང་ནང་ལ་པ་ལེ། པ་པ། པ་ཕ་ཁྱེད་འདྲའི་ཅན་གཤག་བཅོས་གནང་ཡས་གྲུབ་ཐོབ་ཞིག་དང་མམ་པ་གོ་ལེ། འོ་ད་ཨམ་ཆི་ལགས་ཁོང་རང་པོ་གོ་ལེ། ད་ད་རེས་ཨམ་ཆི་ལགས་ཀྱིས་བྱ་སྤྱོད་ངོ་མའི་ཐོག་ནས་ངའི་མིག་འདི་ཕྱེ་གནང་ཙང་། ང་ཚན་རིག་ལ་ཡིད་རྦད་དེ་ཆེས། ཨམ་ཆི་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ཙི་སྤོ་ལགས། ཁྱེད་རང་དེ་འདྲས་གསུང་གནང་མ་རེད། གཙོ་བོ་དེ་རྒྱུན་ལྡན་ནས་རྨོངས་དད་མ་གནང་བ་བྱས། ཚན་རིག་ལ་ཡང་ཡིད་ཆེས་གནང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ད་ལགས། ལགས་སོ་ལགས་སོ་ལགས་སོ། ད་ཨ་མོ་སྒྲོན་བྱས་ནས་ཚན་རིག་ལ་ཡིད་ཆེས་བྱེད་ཡ་ཟེར་དེ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་པ་ལེ། པ་པ་པ་པ། ད་ཡིན་ནའི། ཡིན་ནའི་ག་གནང་སོང་ངས། སྨན་རིན་ཐོབ་ཞེ་པོ་ཅིག་སླེབས་མེད་འགྲོ་ལེ། ཨ་ཙི། སྤོ་ལགས། ད་རེས་སྐྱ་གྲིབ་གཤག་བཅོས་བྱེད་ཡ་དེ་ཚོ་ཚང་མ་སྨན་རིན་མེད་པའི་ཐོག་ནས་བྱེད་ཀྱི་ཡོད་རེད་ད་ལགས། ལགས། སྨན་རིན་མེད་ཅེས་ལགས། རེད་ད་ལགས། ཞུ་ཞེས། ཨ་ཙི་སྤོ་ལགས་ག་པར་ཐད་གནང་ག་ང་ཚོའི་གྲོང་ཚོའི་སྤོ་སྟོབས་རྒྱལ་དང་དོན་གྲུབ་ཁོ་ཚོ་སྐད་བཏང་བྱས་གཤག་བཅོས་བྱེད་ག་ཤོག་ཟེར་མཁན་ཡིན། ཨ་ཙི་པ་པ། ཨ་དེ་ང་དགོས་སོང་ཅེ། ཨ་ཙི་ཟླ་བ་ཡ་ཆོ་ཡ་ཆོ་པ་པ། ཨ་ཙི་སྤོ་ལགས་ག་ལེ་ཐད་ན་འཁྲུག་ཆེན་པོ་སྐྱོན་ཡོད་མ་རེད་ད།